ད་དེ་འདི་སྒམ་པོ་པའི་ཆོས་ཚོགས་ལ་ཡང་བཅར་གི་ཐོག་མར་བཅར་གི་སྐལ་པ་བཟང་པོ་བྱུང་བ་རེད། ལྷག་པར་དུ་དེ་རིང་འདི་རྒྱལ་བ་རིན་པོ་ཆེ་གི་སྐུ་གདུང་ཞུགས་འབུལ་གྱི་དེ་འདྲའི་ད་དུས་ཁྱད་པར་ཅན་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་ཐབས་གཅིག་དོན་གཉིས་ཀྱི་ཐོག་ནས་ཨ་ནི་སྐུ་གདུང་ཞུགས་འབུལ་ལ་བཅར་དང་། དེ་དང་མཉམ་དུ་ང་ཚོའི་སྒམ་པོ་པའི་ཆོས་ཚོགས་ལ་ཡང་བཅར་རྒྱུའི་གོ་སྐབས་བཟང་པོ་བྱུང་བ་དེ་ལ་ཡང་ཨ་ནི་ང་རང་ངོས་ནས་ཡིན་ནའི་ད་རྗེས་སུ་ཡི་རང་ཆེན་པོ་ཞིག་སྐྱེས་བྱུང་ཞུ་ཡ་ཡིན། ད་གཙོ་ཆེ་ཤོས་དེ་ཨ་ནི་ག་རེ་ཞུ་ད་རིན་པོ་ཆེ་གི་ད་དགོངས་པ་དགོངས་བཞེད་ཟེར་ན་འདྲ་འདུག་བསྟན་པ་དང་འགྲོ་བའི་དོན་ལ་ཡང་པའི་ཐུགས་བསྐྱེད་སྨོན་ལམ་ཇི་ལྟར་ཡོད་པ་དེ་དག་ཐམས་ཅད་ཨ་ནི་ཐུགས་ཀྱི་དགོངས་པ་ཆོས་དབྱིངས་སུ་ཡོངས་སུ་རྫོགས་པ་ཡོང་བ་དང་། ཨ་ནི་འབྲེལ་ཐོགས་ཀྱི་ཨ་ནི་སེམས་ཅན་སྤྱི་དང་ཁྱད་པར་དུ་ད་ཅིག་ཆོས་དང་དམ་ཚིག་གི་འབྲེལ་བ་གྲུབ་བསྡད་པའི་གི་སློབ་འབངས་ཐམས་ཅད་ཡིན་ན་ཡང་ཨ་ནི་ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནི་དགེ་བའི་བཤེས་གཉེན་ཡང་དག་པའི་རྗེས་སུ་བཟུང་ནས་དམ་པའི་ཆོས་ཀྱི་དཔལ་ལ་ལོངས་སུ་སྤྱོད་ཐུབ་པའི་སྨོན་འདུན་རེ་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་ད་རེས་འདི་ཆོས་ཚོགས་ལ་ཡང་བཅར་གོ་སྐབས་བྱུང་བ་དང་ཆབས་ཅིག་ཏུ་ང་ཚོའི་སྤྱན་སྔ་རིན་པོ་ཆེ་རེད། ད་ནང་བཞིན་ང་ཚོའི་མགར་རྣམ་རོལ་རིན་པོ་ཆེ་རེད། ད་ནང་བཞིན་ང་ཚོའི་འདི་ཆོས་ཚོགས་ཀྱི་མཁན་པོ་དང་། ད་ནང་བཞིན་དབུ་མཛད་ལ་སོགས་པ་དང་མདོར་ན་འདིར་ཡོད་པ་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་ཡག་དང་། སློབ་མ་ཚང་མ་ལོ་ལ་ཡང་དེ་དང་དེ་བཞིན་གྱི་གུས་བརྩིའི་གི་འཚམས་འདྲི་ཞུ་ཡག་འདུག་ཟེར་ཡིན། ཨ་ནི་མ་འོངས་པ་ལ་རྣམ་པ་ལྷན་རྒྱས་ཚང་མ་ལོ་ཡིན་པ་ན་ཡང་ད་ཅིག་མུ་མཐུད་ནས་ཅིག་རང་རང་གི་ག་རེ་ད་ཅིག་ཉམས་ལེན་ཟེར་ན་འདྲ་འདུག་ད་དེ་གི་དེ་ཨ་ནི་མུ་མཐུད་ནས་ཅིག་སྐྱོང་ཐུབ་ཡག་ཅིག་དང་། ད་ནི་དེ་གི་དེ་ལ་ཡག་ཅིག་ཕྱི་ནང་གི་འགལ་རྐྱེན་ཐམས་ཅད་ཞི་ཐུབ་པའི་སྨོན་འདུན་ཞུ་ཡག་འདུག་ཟེར།